རྒྱས་ཚོ་གཟིགས་གནང་དང་། བི་ཌིའོ་བརྙན་ཐུང་ད་དེ་ད་ལྟ་དེ་གསར་འགྱུར་ནང་རེད། རྒྱ་མི་གི་གསར་འགྱུར། དེ་ནང་ལ་ཡ་ད་མི་1000་ལྷག་ད་ལྟ་བོད་ཀྱི་མི་ཟིན་ཚར་བ་དེ་གནས་ཚུལ་ཆགས་བསྡད་ཡོད་རེད། ད་དེ་བོད་པ་ཚོ་གིས་དེ་ལག་པ་ལག་གཉིས་ཐལ་མོ་སྦྱར་ནས་སྐུ་མཁྱེན་ད་ཞི་བའི་ལམ་ཁོ་རང་ལ་ཡ་ད་དེ་ཁོང་རྣམ་པ་ཚང་མས་ཀྱིས་ད་མཉམ་ཞུགས་གནང་བྱས་ད་དེ་འདྲས་ཅིག་ད་མ་བྱེད་རོགས་བྱེད། ཐལ་མོ་སྦྱར་ནས་ད་དེ་ཚང་མ་ལ་དེ་འདྲས་བྱས་ནས་ད་དེ་རྒྱ་མི་གི་ཨ་ནི་པུ་ལིས་དེ་ཚོ་གིས་ད་ཟིན་ནས་དེ་ནས་ལྕགས་མདུང་གཞུས་བཙོན་ཁང་ནང་བཅུག་ད་མི་1000་ལྷག་ད་ལྟ་གནས་ཚུལ་གོ་ཡ་བྱུང་ན་ད་ད་ལྟ་རྒྱ་མི་བཙོན་ཁང་ནང་བཅུག་ཡོད་རེད་ཟེར་གནས་ཚུལ་གོ་ཡ་འདུག་བ། ད་ཁོང་རྣམ་པ་ཚང་མས་ཀྱིས་ཞི་བའི་ལམ་ཁོ་རང་ང་རང་ཚོ་བོད་པ་མི་རིགས་དེ་སྤྱི་བཏང་གི་ད་གོང་ས་མཆོག་དང་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་དེ་ནི་རྦད་དེ་ཞི་བའི་ལམ་ལ་བཀའ་མོལ་ཡ་ཅིག་ད་ཅིག་ལས་འགུལ་སྤེལ་མཁན་ཡིན་དུས་ད་དེ་བོད་ནང་ལ་ཡ་དངོས་གནས་ཀྱི་ད་ཅིག་ལས་ཀ་གང་ཅིའི་ཐོག་ནས་ཡ་ཅིག་ད་ས་ཅིག་ད་དེ་ད་ལྟ་གཞུང་གིས་དེ་ནས་ཁོ་རང་ཚོ་གི་ད་ནང་ལོགས་ལ་ཡ་དཔོན་པོ་ཚོ་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་དེའི་སྐོར་ལ་ཡ་བོད་ཀྱི་ནང་ལོགས་ལ་ཡ་འདུག་ད་ད་ལྟ་གནས་ཚུལ་དེ་ད་ལྟ་China in Focus གི་དེ་རེད། གསར་འགྱུར་ནང་བཤད་བཞག་རོ། བོད་ནང་པ་ཅི་དེ་འདི་ཁྱེད་རྣམ་པ་ངས་ད་ལྟ་དེ་Facebook ནང་ལ་ཤེར་བྱས་བཞག་ཡོད། རྒྱ་མི་གི་གནས་ཚུལ་ཚང་མ་དེ་ནང་བཏང་གི་རེད། མང་ཆེ་འདྲ་བ་ཞིག་དེ་འདི་ཚོ་དུ་བལྟས་ཐུབ་ན་ཡག་པོ་རེད་བསམ་གི་འདུག་རོ། རྒྱ་མི་གིས་ག་རེ་ག་རེ་བྱེད་ཀྱི་ཡོད་མེད་གནས་སྟངས་གསལ་བོ་ཞིག་ཧ་གོ་གི་རེད་བ། ཨ་ནི་གཅིག་གིས་ད་དེ་རྗེས་ལ་ཡ་ད་ངེད་ཀྱིས་དེ་ཀལ་གྷི་རི་ནང་ལོགས་ལ་ཡ་ང་རང་ཚོ་ཨ་ནི་བོད་མི་ཁ་ཤས་ཅིག་གིས་མ་གི་སྐད་འབོད་གནང་སོང་། ཨ་དེ་དུས་ང་ཚོ་མ་གི་མཉམ་ཞུགས་ཕྱིན་ཡོད་རེད་བ། ཨ་ནི་གནམ་གཤིས་དཔེ་ཧ་ལས་པའི་གྲང་མོ་བསྟན་སོང་རེད་བ། མའི་ནས་25་འདྲ་པོ་ཕྱིན་ས་རེད། ད་དཔེ་གྲང་མོ་འདུག་རེད་བ། ཁ་སང་ལག་པ་དེ་ཚོ་པར་འདར་དགོས་དེ་ལ་ཤག་ཨ་ནི་མ་གི་ཕྱིན་མ་གི་ལ་ང་རང་ཚོ་བོད་པ་ཁ་ཤས་ཤིག་ཕེབས་ཤག་ཨ་ནི་སྐད་འབོད་བསྐྱོན་སོང་། ཨ་ནི་ད་གང་ཐུབ་ཐུབ་འབད་བརྩོན་གནང་སོང་རེད་བ། དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ཕེབས་མ་ཐུབ་མཁན་ལ་ཁག་ཡོད་མ་རེད། སོ་སོ་སོ་ད་ལས་ཀ་དང་གང་ཅིའི་ཐོག་ནས་ཅིག་སོ་སོ་དཀའ་ངལ་ཡོད་དེ་རེད་བ། ཡང་དེ་ལ་ཕེབས་མ་སོང་ཟེར་ནས་ཡང་སྐད་ཆ་དེ་བཤད་ཀྱི་མེད། དེ་འགྲིག་གི་མི་འདུག་ཏག་ཏག་གང་ཡིན་ཟེར་ན། མི་ཁ་ཤས་ཡང་ཅིག་ད་རེས་ཕེབས་མ་ཐུབ་ན་ཡང་ག་དུས་ནས་ཕེབས་ཐུབ་མཁན་ལས་འགུལ་སྤེལ་མཁན་དེ་འདྲ་ཡོད་རེད་བ། དེ་ཡིན་ཙང་ཨ་ནི་ཅིག་གི་ད་དེ་ཕེབས་མཁན་ཚོར་ཐུགས་རྗེ་ཆེ་ཞུ་ཡས་ཡོད་རེད་བ། ཁོང་རྣམ་པ་ཚོ་གིས་མ་གི་སྐད་འབོད་ལ་བསྐྱོན་སོང་། འདི་ཚང་མར་གདུང་སེམས་མཉམ་སྐྱེད་རང་རེད། བོད་དོན་ཐོག་ནས་འདི་བརྙན་ཐུང་ངས་ཐུང་ཐུང་ཅིག་བཟོས་ཡོད། འདི་འོ་དེ་ལ་གཟིགས་རོགས་གནང་ཞུ་ཡས་ཡིན། ང་ཚོ་དེ་ངོ་རྒོལ་རྒྱག་བཞིན་པ་རེད། ང་རང་ཚོ་སྡེ་དགེ་ལྷ་ཡི་སྡེ་དགེ་ལ་ཡང་དེ་ནས་རྒྱ་མི་གུང་ཁྲན་ཏང་གིས་དེ་ནས་ད་ག་ཟེར་དགོས་རེད། ད་ཅིག་བཙན་འོག་ཐོག་ནས་ཡང་ད་བོད་པ་ཚོ་ཡང་བསྡད་མི་ཆོག་བཟོས་བྱས་དེ་ནས་བས། ད་དེ་ད་རིང་ང་ཚོ་དེ་ཀལ་གྷི་རི་ས་གནས་ལ་ཡང་མི་ཁ་ཤས་ཤིག་དེ་སྐད་འབོད་བྱས་ཤག་ངོ་རྒོལ་གནང་། Tibet belongs to Tibet belongs to Shame, shame! Shame, shame! ལྷན་རྒྱས་ཚོ་གཟིགས་དང་། ད་དེ་རིང་ང་ཚོ་དེ་ཀལ་གྷི་རི་ལ་ཡ་དེ་རིང་གནམ་གཤིས་དེ་ད་རེས་minus20་རེད་ཤག wind chill ན་minus30་འདྲ་བོ་རེད་ཤག་རོ། དཔེ་མི་སྲིད་གྲང་མོ་འདུག་ད་དེ་ང་རང་ཚོ་བོད་མི་ཁ་ཤས་ཤིག་དེ་ཕེབས་ཤག་ངོ་རྒོལ་བྱེད་ག་ལ་ཡ། ཨ་ནི་ཅིག་གི་ད་ག་རེ་ཟེར་དགོས་རེད། ད་རྒྱ་ནག་གི་གུང་ཁྲན་ཏང་གི་མདུན་ལ་རེད་རོ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ད་རེས་ང་རང་ཚོ་སྐད་རྒྱག་དགོས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་བོད་ནང་ལ་ཡོད་ཤོས་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཚོ་ལ་ཡ། བོད་རིགས་སྤུན་ཟླ་ཚོ་ལ་ཡ་ད་དངོས་གནས་སོང་རང་དབང་བདེ་སྐྱིད་ཚང་མ་འཕྲོག་པ་མ་ཟད་ད་ལུས་དང་ས་དང་གང་ཅིའི་ཐོག་ནས་ཚང་མ་ལ་གདུག་རྩུབ་བཏང་ཡག་གི་ཨ་ནི་རྒྱ་གར་གུང་ཁྲན་ཏང་གི་དེ་འདྲའི་ལས་འགུལ་དེ་འདྲའི་སྤེལ་གྱི་ཡོད་རེད་རོ། པཎ་ཆེན་བླ་མ་ནོ། གང་ཅིག་གང་ཅིག་སི་ལའིཌ་བཏང་ངས་རོགས་བྱས་ཏེ་ཡོད། སི་ལའིཌ། དེ་མ་གི་གསུམ་པ་དེ་རེད་ཅི་ཡིན་ཞིག་དེ་ལོ་ཆུང་བ་ཅི་ཡིན་ཞིག་ལ་དེ་ཤེས་ཀྱི་ཆ་ཚང་བཀྲམ་ཐོག་ཚུར་བྱས། Long live! Long live! Shame, shame! Shame, shame! Stop the dam project! In Tibet! Stop the dam project! In Tibet! Shame, shame! China, shame! China is lying! People are dying! China is lying! People are dying! Where's the Panchen Lama now? Where's the Panchen Lama now? Release, release! Panchen Lama! Release, release! Panchen Lama! Shame, shame! China, shame! Shame, shame! China, shame! Belongs to Tibet! Long live! China, China, China! Out, out, out! China, China, China! Out, out, out! China is lying! People are dying! China is lying! People are dying! Where is the Panchen Lama now? Where is the Panchen Lama? Thank you. ཚང་མ་དེ་ངས་ག་རེ་ཞུ་འདོད་བྱས་ཟེར་ན། ད་ང་ཚོ་གལ་ཆེ་ཤོས་དེ་ང་རང་ཚོ་ད་བོད་རིགས་སྤུན་ཟླ་གཅིག་གིས་ད་ཕྱི་རྒྱལ་ཡོད་མཁན་ཚོ་རང་དབང་ལུང་པ་ཡོད་མཁན་ཚོ་གི་དགོངས་པ་ཡག་པོ་ཅིག་བཞེས་དགོས་པའི་དུས་ཚོད་སླེབས་ཤག་བསམ་གྱི་འདུག་རེད་བ། ད་ང་ཚོ་བོད་ནང་ལ་ཡང་ང་ཚོ་ད་རྒྱ་མི་གིས་ད་གདུག་རྩུབ་ག་ཚོད་བཏང་གི་ཡོད་ང་ཚོ་གསལ་པོ་ད་ཧ་གོ་དགོས་རེད། ད་ཧ་གོ་ཡའི་དུས་ཚོད་སླེབས་ཚར་རེད་བ། དེ་ཡིན་ཙང་ད་ང་ཚོ་བོད་པ་ནང་ལོགས་ལ་ཡང་ད་རང་དབང་ལུང་པ་ཡོད་མཁན་དེ་ཚོ་བོད་པ་ཚོ་གཅིག་སྒྲིལ་བྱས་དཔེ་གལ་ཆེན་པོ་རེད་ཤག་ འདི་ང་ཚོ་མ་བྱེད་ན་དཔེ་མི་སྲིད་པའི་ང་ཚོ་འཐུས་ཤོར་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་འགྲོ་དུས་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་དགོངས་ཡའི་ལས་ཀ་ཆགས་ཀྱི་འདུག་བ། ཨ་ནི་རྒྱལ་བ་རིན་པོ་ཆེ་བློ་ཕམ་དེ་འདྲ་ང་ཚོ་མ་བཟོས་དཔེ་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཀྱི་ག་དུས་ནས་ང་ཚོ་ལ་གསུང་གི་ཡོད་རེད་བ། ང་རང་ཚོ་ཡིན་ན་བས་ད་ག་དུས་ནས་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་དེ་འདྲའི་བཟང་པོ་གནང་རྒྱུ་དེ་ལ་ང་ཚོ་དེ་ལ་ཡ་ད་ཤར་བསྐྱོད་བྱས་དཔེ་གལ་ཆེན་པོ་དུས་ཚོད་སླེབས་ཤག་ང་རང་ཚོ་ཚང་མ་གཅིག་སྒྲིལ་བྱས་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོ་ནང་ལོགས་ལ་ཕར་ཚུར་ང་དང་ཁྱོད་ཟེར་ཏེ་སྐད་ཆ་དེ་ང་ཚོ་ད་དཔེ་ཉུང་ཉུང་མེད་པ་ཞིག་བཟོ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་ད་འདི་ནང་ལ་ཡང་ཁ་ཤས་མི་ང་ཚོ་བོད་པ་ཡིན་ཟེར་ནས་བོད་པ་ཚང་མ་ཡག་པོ་ཡིན་པ་ཆགས་ཡོད་མ་རེད། བོད་པ་རེ་ཟུང་དེ་འདྲ་ཡང་རྒྱ་མིའི་འོག་ལ་མགོ་བཏང་མཁན་ལས་ཀ་བྱེད་མཁན་པེ་ཤག་ཟ་མཁན་དེ་འདྲ་ཡོད་རེད། དེ་ཚོ་གི་སྤྱི་ཚོགས་དཀྲུག་འདོད་ཐབས་ཤེས་འབད་རྩོལ་བྱེད་ཀྱི་ཡོད་རེད། དེ་ང་ཚོ་གཟབ་གཟབ་བྱེད་དགོས་རེད་བསམ་གྱི་འདུག་རེད་བ། ཨ་ནི་ཅིག་ང་རང་ཚོ་ཐོག་ནས་འགན་འཁྱེར་བའི་ཐོག་ནས་ཅིག་སོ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 ་གི་ད་སོ་སོ་གི་སོ་སོ་དོ་བདག་རེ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 ་གི་ཨ་ནི་སོ་སོ་འགན་ག་རེ་ཡོད་མེད་དེ་འགན་བཞེས། སོ་སོ་ག་རེ་སྒྲུབ་ཐུབ་པ་དང་ག་རེ་བྱེད་ཐུབ་པ་དང་ང་ཚོ་བྱེད་དགོས་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཤག་ཨ་ནི་ད་དངོས་གནས་ཀྱི་བོད་ནང་ང་རང་ཚོ་ད་འདི་གའི་ལུང་པ་དེ་དཔེ་མི་སྲིད་པའི་གི་ཨ་ནི་ཁོང་ཚོ་གི་ད་འཆར་གཞི་སྡུག་ཅག་ད་ཁོང་ཚོ་གི་དམིགས་ཡུལ་གཙོ་བོ་དེ་ད་ཁོང་ཚོ་ཆུ་དེ་དངོས་གནས་བྱས་ན་འདི་ནས་མར་ཆུ་དེ་མར་རྒྱ་གར་ལ་རྒྱུག་འགྲོ་གི་འདུག་བ། ད་ཁོང་ཚོ་གི་རྒྱ་གར་ལ་ཡ་ད་མ་རབས་བྱས་དོན་དག་ལ་ཆུ་སྐོར་ཁ་ཕྱོགས་བས་ཏེ་ལོགས་ཀ་བཟོ་བའི་འཆར་གཞི་བཏིང་ནས། ཨ་ནི་བེད་སྐོར་ད་རི་སྐོར་ཁ་ཕྱོགས་བསྟན་དོན་དག་སྡེ་དགེ་ས་ཆ་དེ་པུ་ར་ཕར་མེད་པ་བཟོས་ནས་ཕར་ཆུ་ཕར་ཕྱོགས་ལ་བཏང་ཡ་གི་དེ་འདྲས་ཀྱི་ཁོང་ཚོ་དམིགས་ཡུལ་ཆེན་པོ་ཞིག་སེམས་ནས་ད་དེ་བྱེད་ཀྱི་ཡོད་རེད། དེ་ཏན་ཏན་རེད། སྔོན་མ་ནས་ཁོང་ཚོ་ཆུ་ག་ལ་ཁོང་ཚོ་སྔོན་མ་ནས་དམིགས་ཡུལ་དེ་འདྲས་ཡོད་དེ་རེད། རྒྱ་གར་ལ་ཆུ་མ་བཏང་ཡ་ཐབས་ཤེས་རྐྱང་རྐྱང་བྱེད་དེ་ད་ག་འདྲས་ར་བྱེད་དགོས་ཟེར་ཁོང་ཚོ་བསམ་བློ་བཏང་དེ་ད་ད་རེས་ཁོང་ཚོ་གི་མཐའ་མ་ད་སྡེ་དགེ་ཕྱོགས་དེ་ནས་ཕར་ཆུ་ཁ་ཕར་ཕྱོགས་ལ་བསྟན་ཡ་གི་བསམ་བློ་དེ་འདྲས་ཁོ་ལས་ངན་པ་རེད། ད་བསམ་བློ་སྡུག་ཅག་རེད། ད་དེ་སོ་སོ་གྲོགས་པོ་ལུང་པ་ཁྱིམ་མཚེས་དེ་ཚང་མ་མེད་པ་བཟོ་བའི་བསམ་བློ་བཏང་དགོས་རེད། རྒྱ་མི་གི་ལྟ་བ་སྡུག་ཅག་དེ་འདྲས་ཤིག་འཁྱེར་བསྡད་ཡོད་རེད། ད་འདི་ང་ཚོ་ཚང་མ་སྐད་རྒྱག་དགོས་རེད། རྒྱ་གར་ཡིན་ནའི་གཉིད་ཁུག་ཡོད་མ་རེད། རྒྱ་གར་པའི་དུས་ཚོད་རེད། ལངས་ཡའི་དུས་ཚོད། རྒྱ་གར་གྱི་ཆུ་དེ་ཆུ་མ་ཡོང་ན་རྒྱ་གར་ལ་དཀའ་ངལ་ག་ཚོད་ཡོང་གི་རེད། དེ་བསམ་བློ་བཏང་དགོས་རེད། ད་ཆུ་དེ་པུ་ར་ཁ་ཕྱོགས་མེད་གཞན་དག་འགྲོ་དེ་རྒྱ་གར་གཅིག་པུ་ཚད་ཀྱི་མ་རེད། འདིར་མ་འབར་མ་དང་དེ་ནས་འདིར་མ་བང་ལ་དེཤ་དང་ཚང་མར་ཆུ་དེ་མར་རྒྱུག་ཡོང་དགོས་རེད། ད་དེ་ཚོ་པུ་ར་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཚོ་ཚང་མ་ད་ཡར་ལངས་ནས་སྐད་ཆ་བཤད་དུས་ཚོད་རེད་མ་གཏོགས་ཅིག་འདི་ད་ལྟ་བོད་པ་གཅིག་པུ་ཅིག་རེད། སྡེ་དགེ་ལུང་པ་སྡེ་དགེ་ས་དེ་གཅིག་པུ་རེད་བསམ་ནས་བསམ་བློ་བཏང་ནས་དེ་འདྲའི་བསམ་བློ་བཏང་ནས་བཞག་བཞག་ན་རྗེས་མ་མ་འོངས་པ་ལ་ཡང་རྒྱ་གར་ལ་དཔེ་མི་སྲིད་པའི་དཀའ་ངལ་ཆེན་པོ་ཡོང་གི་རེད། ད་དེ་རྒྱ་གར་ཚོ་ལ་ཚང་མ་ལ་གཅིག་གིས་ཕ་བསམ་བློ་འཁོར་ཐུབ་པ་བྱེད་དགོས་རེད། ད་དེ་ཕ་གནས་ཚུལ་དེ་ཤེས་ཐུབ་པ་བྱེད་དགོས་རེད་མ་གཏོགས་གཅིག་གིས་ད་དེ་འདྲས་ཅིག་བསྡད་མ་རེད་ཟེར་ང་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ང་རང་གི་སེམས་འཚབ་ཐོག་ནས་ཞུ་གི་ཡོད། ང་རང་ཡིན་ན་ཡང་གཅིག་དེ་འདྲས་གལ་མེད་དེ་ནས་དེ་འདྲས་རེད་བསམ་གྱི་འདུག་ང་རང་བསམ་ཚུལ་རང་ཡིན་དེ་རེད་བ། ག་རེ་ཟེར་ན་ཆུ་དེ་མར་རྒྱ་གར་རྒྱུག་གི་འདུག་བ། ད་ཆུ་དེ་རྒྱུག་ཡས་དེ་མར་རྒྱུག་ཡས་མེད། ད་དེ་གི་ནུ་མ་ཕ་ཆུ་རྒྱུག་ས་ཁོ་རང་ལ་འགྲེམས་བཟོས་ན་འགྲིག་གི་འདུག་འོ་དེ་མ་བཟོས་བྱས་ཕ་ཆུ་ཁ་ཕྱོགས་གཞན་དག་ཅིག་ལ་ཕ་བཟོ་ཡས་རྩིས་རྒྱག་དུས་ཁོ་དེ་ནས་ཕར་བཏང་ཡས་རྩིས་རྒྱག་དགོས་རེད་བ། དེ་བྱེད་དུས་ཙམ་པ་ནི་ང་ཚོ་ད་ས་ཆ་ཁོ་རང་མེད་པ་བཟོས་ནས་ཕ་དེ་འདྲ་བྱེད་ཀྱི་ཡོད་རེད། ད་དེ་ཡིན་ཙང་རྒྱ་གར་ད་ཁྱིམ་མཚེས་རྒྱལ་ཁབ་ཚང་མ་ལོ་སྐད་རྒྱག་ཡས་དུས་ཚོད་རེད། ད་དེ་མ་གཏོགས་ཁྱོད་ཚོ་འཐོམ་བསྡད་ཡོད་མ་རེད། ང་རང་ཚོ་གི་བོད་པ་ཡིན་ནའི་སློབ་སྦྱོང་ཡོད་མཁན་དེ་ཚོ་གི་རྒྱ་གར་དང་ཚང་མ་ལ་ཕ་ཨ་ནི་འགྲེལ་བཤད་རྒྱག་ཡས་གལ་ཆེན་པོ་རེད། ད་རེས་ཆུ་འདི་འགྲེམས་འདི་གི་ཆུ་བཀག་དགོས་པའི་རྒྱུ་མཚན། ཆུ་ཕར་ཁ་ཕྱོགས་གཞན་དག་ལ་བཏང་དགོས་པའི་རྒྱུ་མཚན་ནི་རྗེས་མ་མ་འོངས་པ་རྒྱ་གར་ལ་གནོད་ཆེན་པོ་སྐྱེལ་དགོས་པ་རེད་ཟེར་འདི་ཕ་ཅིག་ཁོང་ཚོ་ལ་ཡག་པ་འགྲེལ་བཤད་རྒྱག་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རོ། དེ་ཡིན་ཙང་ཨ་ནི་དེ་འདྲའི་འདྲ་ཞུ་འདོད་བྱུང་སོང་། ཨ་ནི་འདི་ད་རྒྱ་མི་གུང་ཁྲན་ཏང་དེ་གི་བསམ་བློ་སྡུག་ཅག་དེ་ད་ག་འདི་འགྱུར་བ་ཐེབས་ཀྱི་ཡོད་ན་ཧ་གོ་མེད་མ་གཏོགས་ང་རང་ཚོ་ད་བཤད་ར་གཅིག་པ། ཨ་ནི་སྡེ་དགེ་གི་མི་མང་པོ་ད་བཙོན་ཁང་ནང་ལ་ཡ་ད་སྙིང་རྗེ་གདུག་རྩུབ་མྱངས་ཚར། ད་མྱང་གི་ཡོད་རེད། ངོ་དྲང་པོ་བཤད། རྒྱ་མི་གུང་ཁྲན་ཏང་བཙོན་ཁང་ནང་གཅིག་ཚུད་ཚར་སོང་ན་ད་ཤི་དང་གསོན་སྐད་ཆ་རེད་མ་གཏོགས་གཅིག་གི་དེ་ནས་མ་གཅིག་ཐར་ཟེར་དཔེ་མི་སྲིད་དཀའ་པོ་རེད། ད་ཐར་ང་ཚོ་གནས་ཚུལ་མང་པོ་གོ་ཚར་རེད། ད་བོད་ནས་མ་གཅིག་ཆབ་སྲིད་བཙོན་ཁང་ནང་ཡ་གཅིག་འཛུལ་ཚར་ནས་མ་ཐོན་དུས་འོ་ཤི་ཁ་ལ་མོ་ཅིག་མ་སྟོན་གི་རེད། དེ་མེད་ན་ནི་ཇོ་རུ་མི་ནད་པ་བཟོས་ནས་མ་བཏང་གི་རེད། དེ་མེད་ན་ཁོ་ཤི་ཚར་རེད་ཟེར་གནས་ཚུལ་གོ་གི་རེད། དེ་འདྲའི་ཅིག་མ་གཏོགས་ད་རྒྱ་མི་གིས་ལས་སླ་པོ་ཅིག་བཞག་གི་མ་རེད། རྒྱ་མི་དཔེ་སྡུག་ཅག་རེད། བསམ་བློ་ཁོ་རང་སྡུག་ཅག་རེད། སྙིང་རྗེ་མེད་རེད། ས་དང་གནམ་དང་ག་བ་ལ་ཡ་ད་ཅིག་འགྲོ་ཚད་ཡུག་90་བཏང་ཚད་པུ་ར་ཟ་འགྲོ་མཁན་མི་དེ་འདྲ་རེད། ལས་རྒྱུ་འབྲས་མེད་མཁན་དེ་འདྲ། དེ་འདི་གི་ད་ལྟ་ཡག་པོ་ཅིག་ག་བ་ཡོང་གི་རེད། ད་འོ་མ་རེད་པས་མོ། ད་ང་རང་ཚོ་སྨོན་ལམ་རྒྱག་ནས་གང་ལྟར་ད་སྡེ་དགེ་རོགས་མི་དེ་ཚོ་སྡུག་པོ་མ་ཡོང་ཞེས་སྨོན་ལམ་རྒྱག་རོགས་ལ། མཐའ་མ་དེ་ཤེས་འདོད་བྱུང་སོང་། ཐུགས་རྗེ་ཆེ།